བོད་ཀྱི་རྒྱལ་པོ་དང་པོ་དེ་གཉའ་ཁྲི་བཙན་པོ་ངོས་འཛིན་བསྡད་ཀྱི་ཡོད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་པ་རེད། དེ་ནས་གཉའ་ཁྲི་བཙན་པོ་ཁོང་གི་ད་འབྱུང་ཁུངས་དང་འཁྲུངས་ས་ལ་སོགས་པ་གི་ཐོག་ལ་ང་ཚོ་སྤྱིའི་ཆ་ནས་ལོ་རྒྱུས་ཁག་ལ་མི་མཐུན་པ་ཁ་ཤས་ཅིག་བྱུང་བསྡད་ཀྱི་ཡོད་པ་དེ་འདྲ་ཅིག་ཆགས་ཀྱི་འདུག་ཟེར། ད་དེ་སྲོལ་རྒྱུན་ནས་བཤད་པ་ཡིན་ན། ད་གཉའ་ཁྲི་བཙན་པོ་དེ་གཞན་ལས་ཁྱད་དུ་འཕགས་པ་ཅིག་དང་གཞན་དང་མི་འདྲ་བ་ཅིག་ཡིན་པ་སྒྲུབ་པར་བྱེད་པའི་ཆེད་དུ། དེ་ནས་སོ་སོའི་དད་མོས་འདུ་ཤེས་དང་དགའ་ཁ་འཁྱེར་སོ་དབང་བཙན་དུ་ཟད་པའི་སྒོ་ནས་རྒྱ་གར་ནས་ཡོང་པ་རེད་དང་གནམ་ནས་བབས་པ་རེད་ཟེར་ཡག་གི་སྐད་ཆ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་ས་རེད་ཟེར་བ་གི་སྣང་ཚུལ་དེ་འདྲ་ཅིག་འདུག་ཟེར། དེ་ནས་དོན་ངོ་མ་བཤད་པ་ཡིན་ན། ད་ཁོང་བོད་རང་ས་རང་ཡུལ་ནས་སྐྱེས་པའི་བོད་མི་ངོ་མ་ཅིག་ཡིན་པ་དང་། ཨ་ནི་ཁོང་གི་སྐྱེས་ས་དེ་བོད་ཡུལ་ཡིན་པ་དང་། དེ་ནས་ཁོང་གི་ཡབ་ཐེའུ་རང་མང་སྙ་དང་ཡུམ་མོན་མོ་བཙུན་གཉིས་ཀྱི་སྲས་སུ་སྤྱི་ལོ་གོང་གི་417ལོ་དེ་ད་ཁོ་རང་དངོས་སུ་མི་ཡུལ་ལ་སྐུ་འཁྲུངས་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་ས་རེད། ད་ཁོང་ལ་ཤ་ཉེ་བརྒྱད་ཡོད་པ་དང་། ཤ་ཉེ་བརྒྱད་ཀྱི་ནང་ནས་ཁོང་ཆུང་ཤོས་དེ་ཆགས་བསྡད་ཀྱི་ཡོད་པ། ཁོང་བརྩིས་པའི་སྤུན་དགུ་ཡོད་པ་འོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། དེ་ནས་ད་ཁོང་ལ་གཞན་དང་མ་འདྲ་བ། དེ་ནས་སྐྱེས་གདོང་གི་དཀྱིལ་འཁོར་ཡོངས་སུ་རྫོགས་པ་འགེབས་ཐུབ་པ་དང་། ས་སོགས་དྲ་བས་དྲིལ་བ་ལ་སོགས་པ་གི་ད་མཚན་རྟགས་ཡོད་པ། དེ་ནས་གཞན་དང་མི་འདྲ་བ་དཔའ་བློ་ཁོག་ཆེན་པོ་དང་སྟོབས་ནུས་པ་ཆེན་པོ་མཐུ་རྩལ་ཆེན་པོ་ཅིག་ཡོད་པ་འོ་དེ་འདྲ་ཅིག་ཆགས་ཀྱི་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ཁོས། དེ་ནས་ཡུལ་གྱི་སྡེ་དཔོན་དང་འཁྲུག་འཛིང་ལས་མང་ཟེར་ནས་ད་རྩོད་གླེང་རབ་དང་རིམ་པ་མང་པོ་ཅིག་བཟོས་ཡོད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་ས་རེད། མཐའ་མཇུག་མང་མཁར་ཉང་གིས་མ་བདེ་ནས་ཨ་ནི་ཨུ་བེ་ར་སོག་ཏོ་དེ་ཕམ་ཁ་འདྲ་བོ་ཅིག་སོང་ནས། ད་ཁོ་རང་ཡུལ་ཡར་ཀླུང་གི་སོག་ལ་ཡར་བྲོས་བྱོལ་ཡར་ཕེབས་དགོས་པ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དུས་སྐབས་དེ་ཡར་ཀླུང་གི་སོག་དེ་ནས་བོད་ཁ་གཡར་དྲོ་ནང་འཁོར་མ་མཐུན་པ་སོང་ནས་བྲན་གཡོག་དེ་ནས་མི་སྣ་ཁ་ཤས་ཀྱིས་སྐྱབས་འཚོལ་བའམ། དེ་ནས་མར་བྲོས་བྱོལ་དུ་ཡོང་བ་དང་། ཨ་ནི་ཁོ་ཚོ་ལམ་ཁར་དེ་ནས་ཟངས་ལམ་གཡའ་ལས་གོང་ཟེར་ས་ནས་ཁོ་ཚོ་ཐུག་འཕྲད་སོང་བ་དེ་འདྲ་ཅིག་ཆགས་ཀྱི་ཡོད་པ་རེད་ཟེར་ནས་ལོ་རྒྱུས་ཁག་གི་ནང་ལོགས་གསུངས་བསྡད་ཀྱི་ཡོད་པ་རེད། དེ་ནས་དུས་སྐབས་དེ་ལ་ད་ཁོ་ཚོ་ཕན་ཚུན་དྲི་བ་དྲིས་ལན་དང་སྐད་ཆ་བཤད་པ་བརྒྱུད། དེ་ནས་ཨུ་བེ་ར་དེ་གཞན་དང་མི་འདྲ་བ་ཁྱད་དུ་འཕགས་པ་གཞན་སྡེ་ཟིལ་གྱིས་གནོན་ནུས་པའི་སྟོབས་རྩལ་ཁྱད་པར་བ་ཞིག་ཡོད་པ་ཤེས་ནས། དེ་ནས་ཁོ་ཚོས་ཀྱི་ཡར་ཀླུང་གི་སོག་བོད་ཁ་གཡར་དྲོ་ལ། མི་རྗེ་མི་གི་རྗེ་དང་གཡག་བདག་མི་གི་བདག་དུག་སྐྱེ་མི་གི་སྐྱེས་ལ་ཞུས་པ། རེ་བ་ཞུས་པ་ནང་བཞིན། དེ་ནས་གཉའ་ཁྲི་བཙན་པོ་དེ་ལྷོ་དཀར་གྱི་རྗེ་ལ། བོད་ཁ་གཡར་དྲོ་གི་རྗེ་ལ་ཞུས་པ་དེ་འདྲ་ཅིག་ཆགས་ཀྱི་ཡོད་ས་རེད། དེ་ནས་ཁོ་ཚོའི་ལམ་ཁ་ནས་དམྱལ་བ་ལ་ཁྲི་བཏིང་ནས། དེ་ནས་གཉའ་ཁྲི་བཙན་པོ་དེ་གདན་འདྲེན་ཞུས་པ་ལ་བརྟེན་ནས་མིང་ལ་ཡང་གཉའ་ཁྲི་བཙན་པོ་ཟེར་ནས་དེ་འདྲ་ཅིག་ཐོགས་པ་རེད་ཟེར་ནས་ལོ་རྒྱུས་ཁག་གི་ནང་ལོགས་ལ་གསུངས་བསྡད་ཀྱི་ཡོད་པ་རེད། ཡིན་ན་ཡང་ད་དུང་འདི་ལ་བཤད་སྟངས་ད་འདྲ་མི་འདྲ་བ་ཁ་ཤས་ཅིག་ཡོང་བསྡད་ཀྱི་ཡོད་པ་དེ་འདྲ་ཅིག་ཆགས་འདུག་ཟེར། དེ་ནས་ད་ཁོང་གི་མཆེད་ཁབ་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་པ་རེད་ཟེར་ན། ང་ཚོ་འདི་ཀླུ་དང་གཉགས་ཟེར་ཡག་གི་ད་མི་སྣ་གཉིས་ཡོད་པ་དང་། ད་ཁོ་ཚོས་ཐོག་མ་ཡར་ཀླུང་གི་སོག་དེ་ནས་བོད་ཁ་གཡར་དྲོ་དེ་གཅིག་བསྡུས་ཟེར་ནས་དབང་དུ་བསྡུས། དེ་ནས་རིམ་གྱིས་ང་ཚོ་དེ་ནས་སུམ་པ་དཔོན་པོ་དབང་ཡོད་རྒྱལ་བ་དང་། དེ་ག་ནང་བཞིན་སྣུབས་ཀྱི་སྲིན་པོ་ལ་སོགས་པ་དབང་དུ་བསྡུས་ནས། སྤྱི་ལོ་གོང་གི་360ཐམ་པ་ལོ་དེ། ད་ཁོ་རང་བོད་བཙན་པོ་གི་རྒྱལ་རབས་ཐོག་མ་དེ་དངོས་སུ་བཞེངས་ནས། བོད་བཙན་པོའི་རྒྱལ་རབས་ཟེར་བ་དེ་དབུ་ཁྱུད་ཐོག་མ་གྲུབ་མཁན་དེ་ད་ཁོང་ཆགས་བསྡད་ཀྱི་ཡོད་པ་དེ་འདྲ་ཅིག་རེད་འདུག་རེད། དེ་ནས་ཁོང་གི་འཛུགས་སྐྲུན་གྱི་ཆ་ནས་ཆ་བཞག་པ་ཡིན་ན། ང་ཚོས་ད་སྐབས་རྒྱ་གར་དུ་བཞུགས་ཡོད་པའི། དེ་ནས་ཟི་ལྷེབ་ཏུ་གཟི་བརྗིད་རབ་ཏུ་འབར་བའི་ངོ་མཚར་བའི་ཕོ་བྲང་ཡོལ་བ་བླ་མཁར་ཟེར་ཡ་དེ་ད་ཁོང་གི་སྐུ་དུས་སུ་གསར་དུ་བཞེངས་སྐྲུན་གནང་ཡོད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་པ་དང་། དེ་ནས་ཁྱད་པར་དུ་ཁོང་གིས་སྐུ་གཤེགས་ཡ་ང་ཚེས་བཅུ་ལ་སོགས་པ་ལ་བརྟེན་ནས། དེ་ནས་གཡུང་དྲུང་བོན་གྱི་བསྟན་པ་སྤེལ་ས་གི་ད་སྲས་མཁར་གཡུང་དྲུང་ལྷ་རྩེ་ཟེར་ཡ་དེ། དེ་ནས་ས་གསར་དུ་བཏབ་ཡོད་པ་དེ་འདྲ་ཞིག་ཆགས་ཀྱི་ཡོད་པ་རེད་འདུག་དེ་ནས་ཁྱད་པར་དུ་སྐབས་དེ་དུས། དེ་ནས་གཡུང་དྲུང་བོན་གྱི་བསྟན་པ་དེ་ཉིད་ད་འཕེལ་རྒྱས་འདྲ་བོ་ཅིག་གང་ལ་གང་འཚམ་འདྲ་བོ་ཅིག་སོང་ནས། ང་ཚོས་ལྗོངས་ཤེས་པ་ཞིག་ཇི་སྙེད་ཟེར་ཡ་དེ། ད་སྐབས་དེ་དུས་གསར་དུ་དར་བ་རེད་ཟེར་ནས་ང་ཚོ་བོན་པོ་གི་ལོ་རྒྱུས་ཡིག་ཚང་ཁག་གི་ནང་ལོགས་ལ་གསུངས་བསྡད་ཀྱི་ཡོད་པ་དེ་འདྲ་ཅིག་ཆགས་ཀྱི་འདུག་ཟེར། མདོར་དེད་ན་ད་གཉའ་ཁྲི་བཙན་པོ་ཁོང་གི་སྐུ་དུས་སུ། དེ་ནས་ད་བོད་ལ་ཆ་བཞག་པ་ཡིན་ན་ཆབ་སྲིད་དང་དམག་དོན་གྱི་སྒྲིག་གཞི་དེ་ག་ནང་བཞིན་གྱི་ཅིག་རིག་གནས་ཀྱི་འཕེལ་རྒྱས་ལ་སོགས་པ་དེ་རྒྱ་ཆེན་པོ་སོང་ཡོད་པ་མ་ཚད། ཨ་ནི་ཅིག་ང་ཚོའི་ཡར་ཀླུང་གི་སོག་ལ་སྟོབས་ལྡན་གྱི་རྒྱལ་ཁབ་ཐུ་བྷོད་བཙན་པོ་ཟེར་ཡག་གི་དེ་ནི་རྒྱལ་ཁབ་འདི་ཉིད་དབུ་ཁྱུད་གྲུབ་མཁན་དང་སྲོལ་གཏོད་མཁན་གྱི་ད་མི་སྣ་ཁྱད་པར་དུ་འཕགས་པ་དེ་ད་གཉའ་ཁྲི་བཙན་པོ་ཁོ་རང་ཆགས་བསྡད་ཀྱི་ཡོད་པ་འོ་དེ་འདྲ་ཅིག་རེད་འདུག་རེད། དེ་ནི་རྣམ་པ་ཚོ་དེ་རིང་གི་དཔྱད་མཚམས་དེ་ནས་ཡོད་ཡ་དང་། དེ་ནི་མུ་མཐུད་དུ་ང་ཚོ་ཡོངས་ཀྱིས་འདི་དང་འདི་ལྟ་བུའི་བོད་ཀྱི་ལོ་རྒྱུས་ཀྱི་སོགས་ལ་རབ་བསྡུས་ཙམ་ཉན་འདོད་ཀྱི་ཡོད་ན། དོ་ཁུར་དང་རྒྱབ་སྐྱོར་མང་ཙམ་གནང་བ་ཐུགས་རྗེ་མ་ཆུང་ཞེས་ཡ་དེ་འདྲ་ཅིག་ཡིན། དེ་ནི་ཚང་མ་ལ་བཀྲ་ཤིས།